ཁས་ལེན་མི་འདུག་བསྟན་འཛིན་སྟོབས་འབྱོར་ཁས་ལེན་མི་འདུག་ཨོཾ་ཨ་ར་པ་ཙ་ན་དྷཱི་དྷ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 ི་ཨོཾ་ཨ་ར་པ་ཙ་ན་དྷཱི་དྷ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 ི། ཡ་མི་གཅིག་གཅིག་ཡིན་ད། མི་གཅིག་གཅིག་ཡིན་ད། མི་གཅིག་གཅིག་ཡ་ཡིན་ད། ཡ། ཡ། དང་པོ་དེ་བསྟན་འཛིན་འཇིགས་མེད་རེད། གཞན་པ་ཚང་མ་སྐད་བཀག་ལོ། བསྟན་འཛིན་འཇིགས་མེད་ད། དང་པོ་དེ་བསྟན་འཛིན་འཇིགས་མེད། གཅིག་གཉིས་གསུམ། བསྟན་འཛིན་འཇིགས་མེད། ཨོཾ་མ་ཎི། ཨོཾ་ཨ་ར་པ་ཙ་ན་དྷཱི་དྷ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 ི། ཨོཾ་ཨ་ར། ཨ་ར་མིན་ད། ཨོཾ་ཨ་ར། ང་གཉིས་མཉམ་དུ་ཡིན་ད། ཨོཾ་ཨ་ར། ཨོཾ་ཨ་ར། པ་ཙ། ན། ན། དྷི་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 དྷི། ཨོ་ཐུགས་རྗེ་ཆེ། ཡ་བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ། དེའི་རྗེས་ལ་བསྟན་འཛིན་སྟོབས་འབྱོར་ཡིན་ད། ཡ་བསྟན་འཛིན། ཨོ་ད་བསྟན་འཛིན་འཇིགས་མེད་དང་བསྟན་འཛིན་ལྷ་མོ་ཆུ་འཐུང་ཨ། ཡ་བསྟན་འཛིན་སྟོབས་འབྱོར། དེའི་རྗེས་ལ་བསྟན་འཛིན་ནོར་འཛོམས་རེད་ད། བསྟན་འཛིན་སྟོབས་འབྱོར། དགེ་ལགས། ལ་ལ། ཨ་ནོ་བཀྲ་ཤིས། ངས་ཀེ་རི་ཀ་ཐུ་ཀེ་ཨ་སེ་ཀེ་ཀ་ཐུ་མི་འདུག་སམ། ཡ་ཁྱེད་མར་ད་རང་ལ་ཤོག་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷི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 ། ཨ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཆུ་འཐུང་ཤིག་ཡ་བསྟན་འཛིན་ནོར་འཛོམས། བསྟན་འཛིན་ནོར་འཛོམས། བསྟན་འཛིན་ནོར་འཛོམས། འདིའི་རྗེས་ལ་དགྲ་འདུལ་ཀུན་བཟང་རེད་ད། གྲ་སྒྲིག་བྱེད་ཡ། དགྲ་འདུལ་ཀུན་བཟང་རེད་ད། ཡ། ཨོཾ་ཨ་ར་པ་ཙ་ན་དྷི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 ། ཨོཾ་ཨ་ར་པ་ཙ་ན་དྷི་དྷི་དྷི། ཡ་དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་རྗེས་ལ་ཁང་གསར་ཚེ་སྒྲོན། ཡ་དགྲ་འདུལ་ཀུན་བཟང་ཡིན་ད། ཨོཾ་ཨ་ར་པ་ཙ་ན་དྷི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 ། ཐུགས་རྗེ་ཆེ། དཔེ་ཡག་པོ། ཆུ་འཐུང་ཤིག་ཨོ་ཡ། ཁང་གསར་ཚེ་སྒྲོན། ཁང་གསར་ཚེ་སྒྲོན་རྗེས་ལ་ཨི་མོ་མོ་རི་ནི་གྲ་སྒྲིག་བྱེད་ཡ་ལོ། ཨོཾ་ཨ་ར་པ་ཙ་ན་དྷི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 ། ཨོ་ཡ། ཡ་ཨི་མོ་མོ་རི་ནི། ཨོཾ་ཨ་ར་པ་ཙ་ན་དྷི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 ། ཨོ་ཡ། ཡ་བསྟན་འཛིན་ཆོས་སྐྱིད། ཨོཾ་ཨ་ར་པ་ཙ་ན་དྷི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 ། ད་དེ་རང་ཚོ་ཡར་ལངས་ཚར་བ་དང་ཨ་ནི་དེ་ང་ཚོ་ག་དུས་ན་ཨོཾ་ཨ་ར་པ་ཙ་ན་དྷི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 ། འོ་དེ་ལབ། ཨ་ནི་ང་ཚོ་སོ་བཀྲུས་ག་རེ་བྱེད་ན་བྱེད་ན་འགྲིག་ད། དང་པོ་ནི་ཡར་མིག་ལྟ་ཚར་ཚར་ཨ་མ་ང་ལ་ཁ་ལག་སྤྲད་དང་ལབ་ཡ་མ་རེད་ད། གོ་ཚོད་ཟེར། དང་པོ་ནི་ཨོཾ་ཡར་ལངས་ཚར་བ་དང་ཨོཾ་ཨ་ར་པ་ཙ་ན་དྷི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 ་ལབ། ཨ་ནི་གཞི་ནས་སོ་བཀྲུས། ཨ་ནི་ཨ་མ་ང་ལ་ཁ་ལག་སྤྲད་ད་ཞོགས་ཇ་སྤྲད་ད་ལབ་ཡ་རེད་ད། ཞག་ཉལ་ཆས་ནི་ཡར་ལངས། ཨ་མ་ང་ལ་ཁ་ལག་སྤྲད་ད་ཟེར་ནི་ལབ་ཡ་མ་རེད་ད་ལོ། འདི་ཡག་པོ་མ་རེད་ད། གོ་ཚོད་ཟེར། འོ་དེ་མ་ལབ་ལོ། ཨོ་ཡ་ཐུགས་རྗེ་ཆེ། ད་ང་ཚོ་ག་རེ་རེད། དེ་རིང་འདིར་ད་དེ་དེ་རིང་དེ་དཔེ་ལས་སླ་བོ་རེད་དེ། རང་ཚོ་ཐོ་ངས་ཅིག་སྟོན་གོ། འདི་རང་ཚོ་དེ་ལྟ་དྲང་པོ། འོ་དེ་འདི་ངས་དེ་ག་རེ་རེད། རང་ཚོ་ལྟ་དེ་བཞི་མདོ་ཡོད་མ་རེད། བཞི། གཅིག་གཉིས་གསུམ་བཞི། འདི་ནང་ལོགས་ལ་ཚིག་ག་རེ་འདུག་གཅིག་གཉིས་གསུམ་བཞི་ཡོད་རེད། འདི་ཚིག་དེ་དེ་བདམས་བྱས་དེ་བླུག་ཡ་རེད་ད་ལོ། དཔེ་བཞག་ན་དེ་ང་ཞོགས་པ་སྔ་པོ་ལ་ཨ་ནི་ག་རེ་བྱེད་ཀྱི་རེད། གཅིག་གཉིས་གསུམ་བཞི། འདི་ནི་གཅིག་བདམས་ཡ་རེད་ད་ལོ། དཔེ་བཞག་ན་ང་ཞོགས་པ་སྔ་པོ་ཉི་མ་མེ་ཏོག་འཐུང་གི་ཡོད་ལབ་ན་འགྲིག་གི་རེད། འགྲིག་གི་མ་རེད། ཉི་མ་མེ་ཏོག་ལབ་ན་ག་རེ། སན་ཕ་ལ་ཝར་ལབ་དེ་རེད་ད་ལོ། གོ་ཚོད་ཚད། དཔེ་བཞག་ན་དེ་རླངས་འཁོར་ལབ་ན་ག་རེ། རླངས་འཁོར་ལབ་ན་ང་ཚོ་མོ་ཊ་རེད་ད། མོ་ཊ། གོ་ཚོད་ཚད། ང་ཚོ་གི་ཁ་ལ་འདི་རེད་ད། ཨ་ནི་དེ་སྒྲུང་དེབ་ལབ་དེ་ཨ་ནི་སི་ཊོ་རི་བུག་བྱས། ད་ནི་ཆུ་རྔ་མ་ལབ་ནི་སུ་ང་ཚོ་ད་དེ་ཆུ་རྔ་མ་ལབ་ན་ཆུ་དེ་ཆུ་འཐུང་གི་ཡོད། ནམ་རྒྱུན་ཀོལ་ཌི་རིང་ལབ་ཡོད་དེ་ཚོ་རེད་ད་ལོ། གོ་ཚོད་ཚད། ད་དེ་ ང་ཚོ་ཚིག་གྲུབ་བཞི་ཡོད་རེད། གཅིག་གཉིས་གསུམ་བཞི་ཡོད་རེད། ད་དེ་ཚིག་འདི་ནི་བཞི་བླུག་ཡ་རེད། གོ་ཚོད་ཚད། འོ་ཡ། ད་རང་ཚོ་འདི་ནི་བདམས། ཨ་ནི་འདི་ནི་མར་བླུག་བླུག་བྲིས་ཤིག་དཔེ་བཞག་ན་ངས་ད་དང་པོ་དེ་ལ་ང་ཞོགས་པ་སྔ་པོ་ལ་ཀྲང་ཀྲང་ཀྲང་འཐུང་གི་ཡོད། རེས་གཟའ་སྤེན་པ་ལ་ཀྲང་ཀྲང་ཀྲང་ཆུ་བླུག་གི་ཡོད། ང་ནི་ནང་དུ་སྡོད་རྒྱུ་དགའ་པོ་ཡོད། ང་ཚོ་ཚང་མ་སློབ་གྲྭ་ལ་ཀྲང་ཀྲང་ཀྲང་མང་པོ་ཀློག་གི་ཡོད། ད་ང་ཚོ་འདི་རང་ཚོ་དེ་ཚིག་གཅིག་གཉིས་གསུམ་བཞི་བདམས། ཨ་ནི་འདི་ཚོ་བླུག་ཡ་རེད། དེ་འདི་གསུམ་ལ་བླུག་ཡ་རེད་ལོ། གོ་ཚོད་ཚད། འོ་ཡ། ད་བྲིས་ཤིག་མར་བྲིས་ཤིག་དང་པོ་ཚིག་གྲུབ་དེ་བྲིས། ཨ་ནི་ཚིག་དེ་གང་དེ་ཚིག་དེ་མར་བླུག་ཡ་རེད་ད་ལོ། རང་ཚོ་དམ་པས་ད་དཔེ་བཤད་ན་ང་ཞོགས་པ་སྔ་པོ་ལ་ག་རེ་བྱེད་དགོས་རེད། ཆུ་མངར་མོ་རེད། སྒྲུང་དེབ་རེད། གླང་གོག་རེད། ཉི་མ་མེ་ཏོག་རེད། འདི་ན་གཅིག་མར་བླུགས་ཤིག་འོ་འདི་ནི་གཅིག་བདམས་དེ་བྲིས་རེད་ད་ལོ། ལྷོད་ལྷོད་བྱས་ཀློག་གི་ཀློག་བྲིས་རེད་ད། ང་ཚོ་ཡི་གེ་སྦྱང་དུས་སྐབས་སུ་ག་རེ་བྱེད་ལ་སོ། ངས་ཀློག་གི་ཀློག་བྲིས་ཤོག་ཨ་ཟེར་ལབ་དོ། ང་ཚོ་བྲིས་ལ་མི་ད་ཁ་ནས་ཀློག་གི་ཀློག་བྲིས་ཨ། རང་ཚོ་ཁ་འགུལ་སྐྱོད་རྒྱག་མི་འདུག་ཁ་ཤས་ཁ་བཙུམ་བསྡད་དུས་ད་ཁ་བཙུམ་བསྡད་ན་ཧ་གོ་ཡ། རང་ཚོ་དང་པོ་ཚིག་གྲུབ་དང་པོ་དེ་ཚར་ན་ང་ཚར་སོང་ལ་ལོ། ཨ་ནི་ངས་འདི་ལྟ་ཡ་རེད། ཚིག་གྲུབ་དང་པོ་དེ་ག་རེ་འདུག་འདི་ནང་ལོགས་ལ་ག་རེ་བླུག་ཡ་རེད། ཚིག་བཞི་ནི། ཚིག་བཞི་དེ་ནི་ག་རེ་བླུག་ཡ་རེད་འདུག་མར་ལྟ་ཡ་རེད་ལོ། ང་གཞན་དུ་ཞོགས་ག་ཚད་ཞོགས་པ་ལ། ཀྲང་ཀྲང་ཀྲང་། འའོ་ཐ་ཞབས་ཐུང་ང་འཐུང་། ག་གི་གུ་གི། ཡ་ན་རོ་ཡོ་ད་ཡོད། ང་ཞོགས་པ་ལ། ནི་གང་ནི་བདམས། དཔེ་བཤད་ན་སྒྲུང་དེབ་འཐུང་གི་ཡོད། རླངས་འཁོར་འཐུང་གི་ཡོད། ཉི་མ་མེ་ཏོག་འཐུང་གི་ཡོད། ཆུ་མངར་མོ་འཐུང་གི་ཡོད། ག་རེ་འཐུང་གི་ཡོད། ད་དེ་མར་བྲིས་རེད། གོ་ཚོད་ཚད། འཐུང་ཡས་རིགས་དེ་ཚོ་ག་རེ་རེད་དོ། ང་ཚོ་སྒྲུང་དེབ་འཐུང་གི་ཡོད་རེད། འཐུང་གི་ཡོད་མ་རེད། ཨ་ནི་རླངས་འཁོར་འཐུང་གི་ཡོད་རེད། ག་རེ་རེད། འོ་འདི་མར་བླུགས་ཤིག་ཨ་ནི་རེས་གཟའ་སྤེན་པ་ལ་ག་རེ་བྱེད་ཀྱི་ཡོད། ཏོག་ཙམ་གོ། ལོ། གཅིག་བྲིས་ཚར། རྒན་ལགས་གཅིག་བྲིས་ཚར། འདི་མ་མི་གཞན་པ་མ་ལ་རང་ད་གཉིས་པ་དེ་བྲིས། གཉིས་པ་དེ་བྲིས། མི་གཞན་པ་ལ་མ་ལ། གཅིག་བྲིས་ཚར་བ་ན་གཉིས་པ་དེ་འགོ་བཙུགས་ཨ། མི་གཞན་པ་ལ་མ་ལ། ལོ་ལོ་ལོ། བསྟན་འཛིན་ལ་མ་གསུངས་དང་། ཚེག་དེ་ཚོ་བྲིས་ཡོད་རེད། ཚེག་དེ་ཚོ་བྲིས་མ། འདི་བར་སྟོང་རེད། ང་ཚོ་ལན་འཐེན་གྱི་ཡོད། ང་ཚོ་དཀྱིལ་མ་ལ། འོ་འདི་རེད། ཚེག་དེ་ཚོ་བྲིས་མ་ལོ། ཡི་གེ་ཁ་ཐུག་ཁ་ཐུག་བྲིས་ཤེས་ལོ། ཚེག་དེ་ཚོ་བྲིས་མ་རེད་ད། ངས་སྟོང་པར་བཞག་ར། འོ་འདི་བྲིས་ལོ། ཐིག་འཐེན་རེད། འོ་དེ་ལ་རང་ཚོ་ཐིག་འཐེན་གྱི་ཡོད། ས། གོ་ས་ས། ས་པ་ཏ་པ། ཁ་ཤས་ཁ་ནས་ཀློག་མི་འདུག་ད། ཁ་བཙུམ་བཙུམ་བསྡད་འདུག་ད། བསྡད་འདུག་ད། བསྡད་མ་རེད་ད། ཀློག་ཤོག་ཀློག་ཤོག་ཁ་ནས་ཀློག་ཁ་ནས་ཀློག་ཀློག་བྲིས་ད་ནི་ང་ཚོ་ཡག་པོ་ཤེས་འགྲོ་ར། ས་པ་ཏ་པ་འགྲེང་བུ། པན་པན། པ། ར་འགྲེང་བུ་རེ་ས་རེས། ཁ། རེ། ཁའོ། ཁའོ་ས་ཁའོ། ས། ཨ། ར་འགྲེང་བུ་རེ་ས་རེས། ཁའོ་ས་ཟ། ཨ་ནི་ཁའོ་རང་ས་ཡང་ཟ། ས་པ་ཏ་པ་འགྲེང་བུ་པེ་ན་པེན། པ་ལ་པེ། ཨ་ནི་དཀྱིལ་མ་དེ་མ་ལ་བར་སྟོང་། ལེ་ལེ་བྲིས། ལེ་ལེ་རང་ཡང་རེས་གཟའ་སྤེན་པ་གཉིས་འདྲ་བྲིས།